ཅི་མ་རེད། ར་ལ་ར་དེ་ཀུ་ཡོད་མ་མ་ཅི་ད། སྟག་གདོང་མ། སྐུ་མདུན་གྱི་སྐོར་ལ་ཏོག་ཙམ་གསུང་རོགས་བྱས། ཁོང་གི་སྐུ་ཕྲེང་གཉིས་པ་ཅིག་ཡོད་རོ། ཁོང་གི་སྲས་རེད་ཁོང་། སྐུ་ཕྲེང་གཉིས་པ་སྐུ་པར་དེ། སྐུ་ཕྲེང་གསུམ་པ་དེ། སྐུ་ཕྲེང་གཉིས་པ་གི་སྐུ་པར་དེ་ཁོང་ཚོའི་རུམ་ལ་འདུག་ཡིན་ནའི་དེ་བཞག་མི་འདུག་མཉམ་དུ་བཞག་རོགས་དེ། ཐེངས་མ་གཅིག་བསྟན་གྱི་རེད། ག་འདྲ་ཆེ་ཡོད་རེད་ཡ། གང་གི་ཆེ་ཡོད་རེད། ཆེ་ཡོད་རེད་དེ། མཆོད་རྟེན་འདི་འདུག་ཚང་མ་ཆེ་ཡོད་རེད་ཚང་མ། འདི་མཆོད་རྟེན་འདི། མཆོད་རྟེན་འདི་ཁོ་རང་བོད་ནས་འཁྱེར་སླེབས་ཡོད་རོ། བོད་ནས་ཁོ་རང་འཁྱེར་སླེབས་ཡོད་རེད་ཅེས་མཆོད་རྟེན་འདི། ག་དུས་མཇལ་ཁ་ཡོད་རེད། ད་འདི་ས་ག་ཟླ་བ་གི་ཚེས་པ་19། 18། 19་དེ་བ་ཡོད་རོ། དེ་གི་ལམ་མ་ས་ཁ་སང་། ས་ག་ཟླ་བ་མ་རེད། བོད་ཟླ་དང་པོ་སོ་རི། བོད་ཟླ་དང་པོ་མཚམས་མཚམས་དེ་གི་རེད། མཚམས་མཚམས་ནང་ལ། སོ་རི་ཞེ་ས་མ་ཞུ་ཚུར་འཁྱེར་དགོས་ར། སྐུ་གདུང་ནས་གདན་འདྲེན་ཞུ་དགོས་ར། ཕེབས་བསུ་ཞུ་དགོས་ར། ཕེབས་བསུ་ཞུ་ཡོང་དུས་སློབ་མ་རྣམ་པ་ཁ་ཤས་མོན་གྷོ་ལ་བཞུགས་ཡོད་ས་རེད། ཁ་ཤས་བལ་ཡུལ་ལ་བཞུགས་ཡོད་ས་རེད། ཁ་ཤས་ཨོ་རི་ས་ལ་བཞུགས་ཡོད་ས་རེད་ད། མ་གཞི་དང་པོ་བོད་ནས་ཚུར་ཕེབས་ཡོང་དུས། འདི་སྐུ་གདུང་གདན་འདྲེན་ཞུ་མཁན་ད་མི་གྲངས་ག་ཚོད་ཡོད། 10ལྷག་ཙམ་ཡོད་རེད་ཟེར། སྐུ་གདུང་གདན་འདྲེན་ཞུ་དུས་བོ་ཌར་ལ་ད་མི་ཞེ་ས་མ་ཞུས་ན་མི་རོ་འདྲ་བོ་ཞིག་ད་ཁྱེར་ཡོད་མ་རེད། སྐུ་གདུང་གདན་འདྲེན་དམར་གདུང་འདྲ་བོ་གདན་འདྲེན་ཁྱེར་ཡོད་མ་རེད། ཁྱེར་མེད་པ་ཡིན་དུས་ད་ཁོང་ཚོ་གིས་ད་སྐུ་གདུང་ལ་གདན་འདྲེན་ཞུ་མཁན་དེ་ཚོ་གིས་འདི་ང་ཚོ་མི་ནད་པ་རེད། རྒྱ་གར་ལ་སྨན་བཅོས་བྱེད་པར་ཁྲིད་རེད། དེ་འདྲ་རེད་བ། དེ་འདྲ་རེད་ཟེར་དུས་ད་ཡིད་མ་ཆེས་ནས་ཨེམ་ཆི་དེ་ཚོ་གིས་ཅེག་བྱས་རེད། སྐུ་གདུང་དེ་ལ་ཅེག་བྱེད་ཡོང་དུས། དངོས་གནས། འདི་ལ་ཁྲག་ཐོན་གྱི་འདུག་དབུགས་འདུག་ཚང་མ་འདུག་ད་མགྱོགས་པོ་མགྱོགས་པོ་ཅེག་བྱས་ཁྲིད་ལབ་ནས་ད་ཁོང་ཚོས་ཁྲིད་ཡོང་དུས། འདི་ནས་ད་ག་པར་གདན་འདྲེན་ཞུ་དགོས་རེད་ཞུ་དུས་ཕྱག་མོ་ཞུ་རེད་ལབ་འདུག་ར། ཕྱག་མོ་གནང་ཡོང་དུས་ཕྱག་མོ་ཚར་གསུམ་ཞིག་རེད། ཚར་གསུམ་ཆ་ཨོ་རི་ས་ལ་བབས་རེད། ཕྱག་མོ་དེ་འདྲའི་ཡག་པོ་བབས་ཡོང་དུས་དེ་ནི་ཨོ་རི་ས་ལ་གདན་འདྲེན་ཞུ་རེད། འདི་སྐུ་གདུང་འདི་ང་ཚོ་ཁྲག་འཐུང་རྡོ་རྗེ་གླིང་པ་གི་ད་སློབ་མ་ད་ཐུགས་སྲས་དེ་ནང་ནས་པདྨ་བདེ་བའི་རྒྱལ་པོ་གསུངས་ར། ཁོང་གི་སྐུ་གདུང་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཅིག་ངོ་མ་ཨོ་རི་ས་ད་དང་པོ་ཨོ་རི་ས་བོད་མི་གཞིས་ཆགས་ཆགས་ཡོང་དུས་སྨན་ཁང་མེད། ད་ག་འདྲའི་ཐོག་ལ་ཡང་དཔེ་སྐྱོ་པོ་ཡོང་དུས་མིག་ནད་པ་ལ་སོགས་པ་དང་པགས་པ་ནད་པ་ལ་སོགས་པ་དང་ཨ་ནི་མ་ད་དུ་དུ་ན་ཡང་མ་ལེ་རི་ཡ་གི་ནད་པ་དེ་ཚོ་ཡང་ཁོང་གི་ཡོན་ཆབ་ཀྱི་ཆུ་དང་ཁོང་གི་ད་སྐུ་མདུན་དུ་ཕེབས་ནས་གསོལ་བ་སྨོན་ལམ་ཡག་པོ་བཏབ་ན་ཉི་མ་གཅིག་ན་དྲག་འགྲོ་གི་ཡོད་རེད། ནད་པ་དེ་ཚོ་ཚང་མ་ཞི་གི་ཡོད་རེད་ཟེར་ནས། དེ་འདྲའི་གི་ཡང་ད་ང་རང་ཚོ་ཨོ་རི་ས་ལ་བཞུགས་མཁན་རྒད་པོ་རྒན་མོ་དེ་ཚོ་ཡང་དེ་འདྲའི་གསུང་གི་འདུག་བ། གསུང་སྲོལ་འདུག་ད་གསུང་སྲོལ་མ་རེད། ཁོ་རང་ཚོ་དྲག་མྱོང་གསུང་གི་འདུག་མིག་ནད་པ་དེ་དག་དྲག་མྱོང་། དེ་འདྲའི་ན་ཚ་མང་པོ་དྲག་མྱོང་གསུང་གི་འདུག་དེ་འདྲའི་གི་ཐུན་མོང་མ་ཡིན་པ། དཔེ་མི་སྲིད་པའི་ཐུན་མོང་མ་ཡིན་པ་བྱིན་རླབས་ཅིག་དམར་གདུང་ལབ་ན་ཞེ་དྲག་མཇལ་མི་འདུག་ང་ཚོ། ད་དཔེ་དཀོན་པོ་རེད་ད། དེ་ཡིན་དུས་ང་ཚོ་ཨོ་རི་ས་མི་མང་དེ་ཚོ་ག་དུས་ནས་ཨོ་རི་ས་མི་མང་དེ་ཚོ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་ཟེར་ནས་གསུང་གི་ཡོད། སྐྱབས་རྗེ་རིན་པོ་ཆེ་དེ་ལ་ཞབས་བཅགས་ས་རེད། དེའི་ནང་ནས་ད་སྐྱབས་རྗེ་པདྨ་བདེ་བའི་རྒྱལ་པོ་རིན་པོ་ཆེ་ཁོང་གི་དམར་གདུང་སྐུ་གདུང་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་བླ་མ་གཏེར་ཆེན་མང་པོ་བཞུགས་ཡོད་རེད། ད་ག་ནང་བཞིན་གྱི་དགོན་པ་མང་པོ་ཅིག་དེ་ང་རང་ཚོ་ཨོ་རི་ས་མི་མང་དེ་ཚོ་དཔེ་བསོད་ནམས་ཆེན་པོ་རེད། ག་དུས་ཡིན།